ཅིག་ད་འདི་བཤད་མ་ཐག་པ་ནང་བཞིན་གྱི་ཅིག་ཆགས་སྡང་གི་བློ་ཤུགས་དྲག་པོ་ཅིག་སླེབས་པའི་ཁ་ཐུག་ལ་གཉེན་པོ་རྡོག་རྡོག་རུ་ཅིག་ལམ་སང་བསྟེན་ཟེར་ཡ་དེ་ཞེ་དྲག་ཁག་པོ་རེད། ད་འདི་ཡོང་ཡ་དེ། འདི་ནམ་རྒྱུན་བཤད་བསྡད་ཡོད། ནམ་རྒྱུན་ནས་དཔེར་ན་མི་གཟུགས་པོ། ནམ་རྒྱུན་ནས་ཅིག་ཟས་དང་སྤྱོད་ལམ་དང་ཅིག་ལུས་སྦྱོང་དང་ཅིག་གང་ཅིའི་ཐོག་ནས་ཨ་ནི་སེམས་ལྷོད་ལྷོད་ཡོད་པ་དེ་འདྲ་མང་པོ་ཅིག་ཐོག་ནས་གཞི་རྩའི་ལུས་ཀྱི་བདེ་ཐང་ཡག་པོ་ཡོད་པ་ཡིན་ན། ཨ་ནི་གློ་བུར་གྱི་ནད་ན་ཚ་རུ་ཅིག་བྱུང་པ་ཡིན་ནའི་ཁོ་མགྱོགས་དྲག་འགྲོ་གི་རེད་པ། ནད་ན་ཚ་བྱུང་པ་ཡིན་ནའི་ཁོ་ཞེ་དྲག་ཤུགས་ཆེན་པོ་ཡོང་གི་འདུག་ཁོ་ཚབས་ཆེན་པོ་ཡོང་གི་མི་འདུག་པ། ད་ནམ་རྒྱུན་ནས་གཟུགས་པོ་སྐྱོ་པོ་ཡིན་པ་ཡིན་ན། རྐྱེན་ཆུང་ཆུང་ཅིག་གིས་ཨེ་ནི་ནད་ལམ་སང་ན་ཆོག་ཆོག་ན་བ་ཁོ་ཨེ་ནི་དྲག་ཁག་པོ། ཨེ་ནི་ནད་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་བ། འོ་དཔེ་དེ་ནང་བཞིན་ང་རང་ཚོ་སེམས་ལ་ཡ་ཅིག་ཉོན་མོངས་ཀྱི་ནད་སླེབས་ཡོང་ཡ་དེ་ལ་ནམ་རྒྱུན་ནས་བསམ་བློའི་ནང་ལ་ཅིག་ཉོན་མོངས་ལ་ཉེས་དམིགས་སུ་མཐོང་བའི་བློ། ད་ག་ནང་བཞིན་གྱི་ཉོན་མོངས་ཀྱི་གཉེན་པོའི་ཕྱོགས་ལ་ཡ་བློ་ཡི་རྒྱུས་ཡོད་རུ་ཨོ་ཙི་ཡོད་བསྡད་པ་ཅིག་གིས་དེ་འདྲ་ཞིག་ཡིན་པ་ཡིན་ན་ཁོ་གཞི་རྩའི་གཟུགས་པོ་ཅིག་ཤུགས་ཡོད་པ་ནང་བཞིན་རེད། ཨེ་ནི་ཉོན་མོངས་སྐྱེ་ཡོང་ནས་ཁོ་ལ་གཉེན་པོ་བསྟེན་ཡག་ཡོང་སྲིད་ཀྱི་རེད་ལ། ཁོ་ནམ་སང་གཉེན་པོ་ནམ་སང་མ་དྲན་ནས་ཁོ་ཉོན་མོངས་ག་རེ་བྱས་ནས་ཁོ་ཅིག་ཤུགས་རུ་ཤ་མེད་ངན་ཞིག་ཡོང་བསྡད་ཡག་ཅིག་ཨེ་ནི་ཁོ་གཞུག་གུ་མཐུད་ནས་མི་སྡོད་པ། ཡུན་རིང་པོ་མི་སྡོད་པ། ཁོ་ཡལ་འགྲོ། ཁོང་ཁྲོ་ཟས་པ་ཡིན་ནའི་ཁོང་ཁྲོ་ཟས་ཁོང་ཁྲོ་བྱས་ཚར་རེ་བྱས་པ་ཡང་ད་ག་ཟིག་གི་པའི་སེམས་ལ་ཡ་འཁོན་འཛིན་རུ་ཤ་མ་ཡོང་ངེས་ཅིག་དེ་ཁྱད་པར་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས། ད་རྒྱུན་ལྡན་ནས་ག་ཚོད་ཆོས་ཕྱོགས་ཀྱི་མི་བསམ་བློ་གཏོང་ཡག་ཉོན་མོངས་ཀྱི་གཉེན་པོའི་ཕྱོགས་ལ་ཡ་བསམ་བློ་གཏོང་ཡག་མེད་དེ་ངས། དེ་འདྲ་ཞིག་ཡིན་པ་ཡིན་ན་ཉོན་མོངས་ཤིག་སྐྱེས་པའི་ཁ་ཐུག་ལ་ད་ཁོ་ལུས་ཟུངས་ཟད་དེ་ངས་མི་ཞིག་ལ་ནད་འབུ་ཕོག་པ་ནང་བཞིན་རེད། ཞེ་དྲག་ཁག་པོ་རེད་ནི། ཨ་ནི་ཁོ་གཅིག་པའི་ཟབ་ཤོས་ཤིག་དང་པའི་མགྱོགས་ཤོས་ཤིག་དགོས་ཡོད་ཟེར་ལབ་ཡིན་ནའི་ཡང་ཁོ་ཡོང་བ་མ་ད། ས་དེ་འདྲ་ཡིན་པ་ཡིན་དུས་ད། འོ་ད་ངས་བཤད་དེ་རེད་ད། དབང་པོའི་སྒོ་སྡོམ་པ་ཤེས་བཞིན་དུ་སྤྱོད་པ་ཟེར་ནས་ད་ཉོན་མོངས་ཀྱི་ཕྱོགས་ལ་ཡང་མི་འགྲོ་ཡག་གི་དྲན་པས་ཟིན་ནི་ཤེས་བཞིན་གྱི་བྱ་ར་བྱས་འགྲོ་གི་རེད། ཨ་ནི་ཟས་ཀྱི་ཚོད་རིག་པར་བྱ་བ་ཟེར་ནས་ད་ལྟོ་ཆས་ཟ་ཡ་དེ་ཁྱད་པར་ཡོད་པ་རེད། སྟོན་པ་བཅོམ་ལྡན་འདས་བཀའ་དྲིན་ཅན་དེ་གིས་ང་ཚོར་མི་ད་ག་ཞུ་རེད་ཕ་གི་ཅིག་བསྙེན་གནས་ཀྱི་སྡོམ་པ་བཟུང་བ་ཡན་ཆད། ཅིག་ད་བསྙེན་གནས་ཉིན་མཚན་ག་ཚོད་པའི་ཉིན་ཞག་ཕྲུགས་གཅིག་གི་དཔེར་ན་སྡོམ་པ་བསྙེན་གནས་རུ་ཆ་བཞག་ནས་ཅིག་ད་གུང་ཆད་ཟེར་ནས་གསུངས་བསྡད་ཡ་རོ། ཨ་ནི་ཅིག་ཟས་སྟན་གཅིག་ཟེར་ཡ་ནས་གསུངས་བསྡད་ཡ། ཨ་ནི་རབ་ཏུ་བྱུང་བ་ཚོ་ནི་ཕྱི་དྲོའི་ཁ་ཟས་མེད་པ་བྱས་ནས་ད་ཟས་སྟན་གཅིག་མེད་ནས་ད་གང་ལྟར་ཅིག་ཕྱི་དྲོའི་ཁ་ཟས་ཟ་མ་ཆོག་ཅིག་གསུངས་བསྡད་ཚུལ་བྲལ་ཏེ་ཟ་གནད་འགག་ཆེན་པོ་རེད་ཤག་བྱས་ནས་བ་ད་གང་ལྟར་ཟས་ཀྱི་ག་ལ་གཟུགས་པོའི་བཅུད་འདང་ང་ཡང་ཅིག་དེ་འདྲས་ཀྱི་ཅིག་ཕ་གི་ཨ་ནི་ལུས་ལྗིད་པོ་ཆགས་འགྲོ། ཙང་ངས་ངོ་ཤེས་པ་ཕྱི་རྒྱལ་མི་ཚོ་ཁ་ཤས་གཟུགས་པོ་རྒྱགས་པ་ཞེ་པོ་ཆགས་བྱས་རྒྱགས་པ་དེ་ལ་ནི་འདོད་ཀྱི་མི་འདུག་བ། ཡིན་ནའི་རྒྱགས་པ་བྱེད་ཡག་གི་རྒྱུ་ཟ་ཡག་དེ་ཁ་མི་ཟ་གི་འདུག་བ། ཨེ་ནས་ཅིག་གྲང་མོ་བཏུང་བསྡད་ཡག་རོགས་པའི་འདྲ་མི་འདྲ་ཞེ་པོ་ཞིག་བཏུང་། ཟ་ཡག་རོགས་པའི་པ་ར་ཡོད་ཅིག་ཟས་ཅིག་ཅོག་ལེ་ཊི་སོགས་དེ་པ་ར་ཡོད་ལ་ཟས་ཡང་རྒྱགས་པ་བྱེད་ཀྱི་ཟེར་ནས་ཡང་སྡུག་སྐད་རྒྱབ་སྟེ་ཤོག་ག་དེ། ཟས་ཟ་ག་བྱས་ནས་བ་ད་ག་འདྲ་ཟས་ཀྱི་ཚོད་རིག་པ་ཟེར་དེ་ཁོ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ཨེ་ནི་མི་ཉལ་བར་རྣལ་འབྱོར་ལ་བརྩོན་ཞིག་ཟེར། ང་རང་ཚོའི་གཉིད་དེ་ང་རང་ཚོ་ག་འདྲ་ཟས་ཤིག་ནས་བྱས་ནས་གཉིད་ཀྱི་ཡང་ཅིག་ལུས་ཟུངས་འཕེལ་དགོས་ཡ་ལུས་ཟུངས་དེ་བར་སོགས་ལ་བུ་གའི་གནས་དགོས་ཡ་དེ་འདྲ་ཡོད་པ་རེད། དེ་འདྲ་ཡིན་མིན་དེ་གཉིད་ཁུག་དགོས་ཀྱི་ཡོད་རེད། ཡིན་ནའི་ད་གཉིད་ཧ་ཅང་མང་དྲགས་ནས་ཡང་ཁོ་དཔེར་ན་སྨན་གཞུང་ནང་ལ་གཉིད་མང་དྲགས་ན་མཁྲིས་པ་རྒྱས་ཀྱི་ཟེར་ཅིག་ཟེར་འདུག་བ། ཨ་ཅེ་གཉིད་མང་དྲགས་ནས་ཁོ་ད་ཡང་ཁོ་དུས་ཚོད་མང་པོ་འཕྲོ་བརླག་འགྲོ་གི་ཡོད་རེད། ཡིན་ནའི་ཞིག་གཉིད་ཀྱི་ཉམས་ལེན་དེ་བྱེད་ཐུབ་པ་ཡིན་ན་ནི་ཡང་ཁོ་གནས་ཚུལ་ཁག་ཁག་རེད། རྗེ་བཙུན་མི་ལས་གསུངས་པ་ནང་བཞིན་གྱི་ང་རེས་འགའ་ཉལ་ཞིང་ཉལ་ཞིང་སྒོམ། ཁ་སང་ཉལ་ཞིང་ཉལ་ཞིང་སྒོམ་ཙང་ན་ཉལ་ཚད་འོད་གསལ་དུ་འགྲོ་བའི་གདམས་པ་ཡོད་གསུངས་ཡ་རེད་པ། ད་དེ་རེད་ཁོ་ཅུང་ཕུང་པོ་རེད་པ། ང་རེས་འགའ་ཟ་ཞིང་ཟ་ཞིང་སྒོམ། ཟ་ཞིང་ཟ་ཞིང་སྒོམ་ཙང་ན་ཟོས་ཚད་ཚོགས་འཁོར་དུ་འགྲོ་བའི་གདམས་པ་ཡོད། ཨ་འབོ་ཤོག་བཞག་འདུག་ག་སྐུ་གཟུགས་དེ་སྐྱོ་བོ་ཞིག་བཞག་དེ་འབོ་ཤོག་ལ་ཁྱེར་ནས་པས་ཧ་ལས་ཧ་ལས།